Okay, good morning. ཨ་ནི་ད་དང་པོ་དགོང་དག་ནང་ཚང་མ་བྱས་ར་མ་ཟ་ར། ཨ་ནི་ཡར་མ་ཕྱིན་ད་ཞོགས་ཀས་གཉིད་ཁུག་བསྟན་པ་དཀའ་ལས་ཁག་ནི་མེད། ཞོགས་ཀས་གཉིད་ཁུག་བསྟན་པ་ཨ་ནི་ཡར་ལངས་འདུག་ཡར་ལངས་ཐུབ་མ་ད་དཀའ་ལས་ཁག་དེ་ར་ཉལ་དེ་འདི་ར་ད་བེལ་རྡུང་ས་ར་མ་ཡི་ལ་ག་ཅིག་ག་རི་ར་བོ་རང་ཚོ་བེལ་རྡུང་ས་ར་མགྱོགས་པོ་ཡོད་ཙང་ག་ཤེད་ལངས་ཡིན་པ་ག་ཤེད་ང་ཚོ་གཉིས་ཀས། ཨ་ཧེ་བི་ཌིའོ་བྱས་ར་མ་སོང་པས་ད་ར་རྒྱུག་ཤ་ར་ད་མ་ཡི་ལ་ག་རི་ཡང་མང་པོ་ག་གི་མར་མགྱོགས་པོ་མགྱོགས་པོ་འགྲོ་འགྲོ་མེད། འོ་ཕྱིན་མགྱོགས་པོ་མགྱོགས་པོ། མ་ཡི་ལ་ག་རི་གཡུག་ག་འགྲོ་ཡིན་པ། མ་ཡི་ལ་ག་རི་གཡུག་ཨ་ནི་ད་ག་ལ་ད་ཨོལ་མོ་སི་ལས་ཀ་འོ་ཚ་ག་ཅི་ལ་ན་མེན་མ་ཡི་ལ་དེ་རེད་མེད་ག་ཅི་ལ་ན། ངས་ཅི་བ་དེ་ལ་མང་ཆེ་ངས་སི་ནེག་སི་ཟ་ཡ་དེ་ཚང་མ་ངས་པེ་པར་པི་ལེ་ཊི་ཡུ་སི་བྱེད་ཡིན་པ། ག་ཅི་ལ་ན་ང་གཅིག་པུ་རེད། ཨ་ནི་གྲོད་པ་དེ་འགྲོ་ས་ན་ཡང་ང་བཀྲུ་ཐུབ་མ་རེད། དེ་དཀའ་ལས་ཁག་པོ་ཆགས་ཀྱི་རེད། སྤུ་གུ་དེ་ཚོ་བྱེད་ནས་ལ་ནི་མེད། ང་ཅི་ངས་པེ་པར་པི་ལེ་ཊི་ཡུ་སི་བྱེད་ཡིན་པ། ཨ་ནི་འོ་དེ་བཞིན་ད། འོ་ནི་ནི་རོ་ཕྱིན་མེད་ཚང་མ་གཡུག་ས་ཡི་ར། ཨ་ནི་ཚོགས་པ་དེ་ཚང་མ་ཡར་འདུག་ད་དེ་ཚོ་ཊེ་བལ་དེ་ཚོ་དེ་ཕྱི་ཡ་དེ་ཚོ་གུ་ལྷག་དེ་ཡོད། མ་ཡི་ལ་ད་ཞེ་དྲག་མེད་ར། ཀི་ཅན་པ་ནི་འོ་ཚང་མ་ཆ་ས་ཡི་ཏོ་མེ་ཊོ་ཡ་མ་ནི་འོ་ཏིས་འོ་སེ་ཡོད། ཏིས་པ་ནི་མ་རེད། མང་པོ་ཡི་མ་རེད། འོ་སེ་ཡོད། ལམ་སང་ཚ་རུག་རེད་མེད། ཨ་ནི་འོ་མེན་ཚེ་ད་ང་ད་ལྟ་ག་ལས་ཤི་ལ་ནི་མེད། ཨ་ནི་ད་སྤུ་གུ་དེ་ཚོ་ཁྲིད་ཡིན། སྤུ་གུ་གཉིས་ཀ་ཡར་ལངས་ཚར་ར། རྫ་ད་ལྟ་རང་ནང་ག་ཤི་ད་ད་ངས་རོགས་པ་བྱེད་ས་ར། ཨ་ནི་ད་ཁོང་ཚོ་ད་ངས་དང་པོ་ངས་གིཕ་ཕྱེ་བཅུག་མེད་ཡ་ར། ཨ་ནི་ཁོ་རང་ཨ་ཕ་ག་ཅིག་གིཕ་དེ་ཕྱེ་སོ། ཨ་ནི་པྲི་ཡང་ཀ་གི་སྤྲད་རྒྱུ་དེ་སྙིང་རྗེ་པེ་པར་གིཕ་པེ་པར་དེ་རེབ་དེ་ཕྱེ་ས་ར། ཡིན་ན་ད་ལྟ་སྟོན་མེད་ཡ་ར། འོ་དེ་ངས་སྟོན་དགོས་ར། ཨ་ནི་འོ་ཡ་ཨ་ནི་ངས་སྤུ་གུ་གཉིས་རེ་ལངས་ས་ཡིན་ར་རེད། ཁོང་ཚོ་དེ་གིཕ་ཕྱེ་ཡ་ཡིན་ས། ངས་གིཕ་དེ་ད་ཨན་བོག་སིང་བྱེད་ར་བསམ་ས་ར་ཞོ་ཏོ་ལ། ཨ་ནི་ངས་ཨན་བོག་སིང་བྱེད་ན་ངས་ཞོ་ཏོ་ཞོ་ཏོ་ཕྱེ་བཅུག་ཡོད། ཨ་ནི་ཚང་མ་ཕྱེ་གི་ར། Hi, good morning. Say good morning. Good morning. བཀྲ་ཤིས་བདེ་ལེགས། ལག་པ་ག་པར། བཀྲ་ཤིས་བདེ་ལེགས། Welcome to my mama's channel. བཀྲ་ཤིས་བདེ་ལེགས། ས་པས། འོ་ཡ་འདི་ངས་ཞོ་ད་གིཕ་སུ་སུས་ག་ག་སྤྲད་འདུག་ར། ཨའོ་གི་པི་པི་པི། ད་ཁྱོད་ཚོ་ནི་དཔེ་དང་ངའི་བི་ཌིའོ་བྱུང་། ཨེ་མིང་ལོ་མིང་མིང་གང་བྲིས་འདུག་སུ་གིས་སྤྲད་འདུག་བ་ལ་ལུ་དང་བ་ལ། བསྟན་ཆོས། བསྟན་ཆོས། བ་ཛ་ཡ་བསྟན་ཆོས་ཀྱིས་སྤྲད་འདུག་ད་དེ་ག་ཛ་ཡ་ལ་ཁ་ཕི་ཆུ་ད། ག་ཤི་ཁ་པི་རོགས་པ་བྱེད་དང་མེ། ཁའི། ཁའི་ཏེ་ད། ཨ་མོ་གན་ཏ་ད། ག་རེ་དེ། སྟོན་དང་ཁ་པིན་སྟོན་དང་། ཐོག་ལོ། ཁ་བ། ཡ་ག་ལེ་ག་ཡ་སྐད་དང་ཨེ་འདྲ་བཞིན། ཛ་ཡ་ལ་ཧ་པིན་ཡོད་འདུག་བསྟན་ཆོས་ཀྱི་ཊི་ཤར་ཡོད་འདུག་མེ་ཅིང་མེ་ཅིང་བྱེད་འདུག Matching, matching, shirt and t-shirt, matching, matching ཡོད་འདུག་ད། So thank you ལབ། འདི་ད་ད་ལྟ་ཕར་བཞག་ད། ཡ་འདི་པི་འདི་སུའི་རེད་འདུག་ཤུ་གུ་དེ་ཤ་ཀ་ཀ་མ་ཀ་ཤི། From Chamje and Sonam Kesang. སུ་རེད་མཚམས་བཅད་ལ་ན། From Momo and Ani Sonaki. དེ་འདྲ་ལ་ད་ནི་རྨོ་མོ་དང་ཨ་ནི་སོ་ན་ཀེ་སང་ལ། རྨོ་མོ་དང་ཨ་ནི་སོ་ན་ཀེ་སང་གི་ཤི་ལི་གུ་རི་ནས་བཏང་རེད་ས། ཛ་ཡ་ལ། ཨ་ནི་ཨ་མ་གི་ནིང་རྗེ་རྔན་པ་ཟ་ཡ་པེ་ཤ་པ་ནི་སྤྲད་ས་ར་ལི་ཧྥ་ལ། ཛ་ཡ་ལ། ག་སྤྲད་འདུག་ཇོ་ཁོ་ཁ་པེ། ཛ་ག་ཤི་ཁ་པེ་རུ་ཞིག་ད་མེ། རྨོ་མོ་དང་སྤོ་སྤོ་གི། རྨོ་མོ་དང་སྤོ་ཨ་ནི། ཟུ་མ་ཚ་ལ་ཤི་ནོ་ཁ་རམ་པི་མ་ཏོ་ཝའོ་ལ། ག་ཤི་ཤུ་གུ་དེ་འདི་ཡོད་ད་མི་ཚེ་རེ། ཤུ་གུ་དེ་ཚོ་མ་ཡོད་ད། གིཕ་དེ་ཕར་བཞག་ད། ག་དེ་དུ། ལ་ཧ་པེ། ཡིན་ནའི་ཀ་ལར་ཌི་ཕ་རེན་ཊི་ཌི་ཕ་རེན་ཊི་འདུག་ཤེ། Wow, it's okay. Very nice. སྟོན་ད་ཛ་ཡ་ག་ཤི་ཡག་པོ་ཤི་ནི། ཨོ་ཧ་པེ་ནི་ཨ་མ་ཡི་ཉོ་གི། བིའུ་ཊི་ཕུལ་འདུག་ག་སོ། ཨ་མ་མ་མ་ད་ཁྱོད་ག་ན་པེ་ས་ད་ཆོ་ལ་རི་གི། ཨོ་ཕ་ཤ་ཕ་ཤ་ཛ་ཡ་ག་ཤི། ག་ཤི་ཁ་པེ་རུ་ཤི་ད་ཇོ་ཀོ་ཇོ་ཀོ། ཨ་བུ་ག་ཤི་ཁ་པེ་རུ་ཆི། Wow, what is it? Hey, morning. ཁ་ཛ་ཡ་ལ་སྟོན་ད། འགྲིག་སོང་སྟོན། ཁ་སྟོན་ད། སུས་སྤྲད་འདུག་ཨེ་དེ་ཨ་ནེ་རིན་ཆེན། Say thank you, ཨ་ནེ་རིན་ཆེན། Thank you, ཨ་ནེ་རིན་ཆེན། ཝའོ་སྟོན་ད་མར་མེཌ། ག་སོ། ཤེལ་སྒོ་རྒྱུག་ཤེལ། དེ་མར་མེཌ་ག་ཅི་ཕ་ཝར། དེ་མར་མེཌ་ག་ཅི་ཅེར། དེ་མར་མེཌ་ག་ཅི། བེག། བེག། དེ། It's a mermaid. ག་འདྲ་སྙིང་རྗེ་མོ་འདུག་ཝའོ། དགའ་སོང་ར་ཨ་མས། དེ་ད་ད། I love you, Luke. Come on, འདི་ག་བྲིས་འདུག་ག་བྲིས་འདུག་སུས་བྲིས་འདུག From Asu Kunga and Ani Yangzo. སྐད་ཆ་འདྲ་ད། From Asu Kunga and Ani Yangzo. No, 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 ག་ལེ་ག་ལེ། ན་ཙ་ཡ། ཕ་ད་ད་ཕ་གི་ཨ་ཕོ་གར་བྱེད་ཀྱི་འདུག Wow. ག་རེ་འདུག Barbie. Barbie. ཝའོ་དེ་ད་ག་Barbie. དེ་ད་ད། Barbie. Barbie. འདི་ག་རེ། ད། Doctor Strange. འདི་ག་རེ། Doctor Strange. Let it go. You guys got the Timothy again. ག་ཚོ་འདི་ད། Wow, thank you. ཁ་བར་བི་དེ་ན་ཨ་མ་བར་བི་དེ་ཨ་མ་མ་མ་ཡོད་དོ། ཌོག་ཊར་སེཊ་ཡེ་རེ་གོ་ཡེ་རེ་གོ་ཡོད་དོ། ཌོག་ཊར་སེཊ་ཆེན་པོ་བཏང་དོ་ཨ། ཡག་པོ་དོ་ཨ། ཁ་དེ་བར་བི་དེ་ན་ཨ་མ་ལ་ཟེར། Wow, I am Barbie girl in a Barbie world. ཡ། ཡ་ཡ་མི་ཚེ་རིང་འདི་ཕར་བཞག་ད། འདི་སུས་སྤྲད་འདུག་ད་འགྲིག་སོང་། ད་ལྟ་རྩེད་མོ་རྩེ་ཁྱེད་རང་། མ་རེད་འོ་འདི། ཨེ་ཨ་སུ། ཨ་སུ། ཨེ་བློན་པོ་ཨ་སུ་ལབ་དགོས་རེད། ཨེ་བློན་པོ་ཨ་སུ་འདི་དང་འདི། Pink color and blue color བློན་པོ་ཨ་སུ། ཁ་ཕྱེ་ད། དུག་ལོག་ཉོས་འདུག་ཊོའི་ཉོས་མི་འདུག་ལ། ཁ་ཡི་སྟེང་དུ་ག་སྤྲད་འདུག་ཝའོ་སི་ཀར་ཊི། ག་སྤྲད་འདུག་ལག་པ་སྟོན་ད་ཡིན་ད་ཡར་བཀྱག་ནས། ཨོ་དེ་འདྲ་ཞིག་ཌྲེ་སི། ཁ་ལི་ཌྲེ་སི་རེད། མོ་ལ་ཙི་རྩེད་མོ་རྩེ་ཡ་རག་མ་སོང་ལ་མེ། ཇ་ག་ཤི་དེ་ནས་མ་ཐེ་ཨ་མའི་ཆུང་པོ་ཆགས་ཀྱི་རེད། ཨ་ནི་འདི་སུས་སྤྲད་རེད། ཊེན་ཊི་ཧའུ་སི། ཝའོ། པྲི་ཡང་ཀ་ཨན་ཊི་གིས་ག་སྤྲད་རེད། ཧའུ་སི། བར་བི་ཊེན་ཊི་ཧའུ་སི། ག་སོ། ད་འདི་ཨ་སུས་སྤྲད། བློན་པོ་ཨ་སུ། ཁ་ཕྱེ། བློན་པོ་ཨ་སུ། ཨ་ས། ཨ་སུ་གིས་སྤྲད་ད། What is this? Barbie house. ཨ་ས་ག་ད་ཞུ་ཞུ། ག་ས་སྟོན་ད། མདུན་ན་སྟོན་ད་མི། Wow, Barbie house. Fridge, TV, sofa ཚང་མ་འདུག་ད། ཛ་གི་Barbie house. From Momo Choden. ཐང་སེ། From Momo Choden. From Momo Choden. Let's go, let's go, let's go. Wow. ཝའོ། ག་རེ་འདི་སྟོན་ད། དེ་སྟོན་ད། ག་ཏི་ག་ཏི་ག་ཏི། ག་ཏི་ལག་མ་ད། པ་ཛལ་ག་འདྲ་ཡག་པོ་འདུག་དེ། ཨམ་ཅོག་ལྟ་ཡ་དང་དེ་འདྲ་བཟོ་ཡ་མེད། སྐེ་ལ་ལྟ་ཡ་དང་དེ་འདྲ་སྤུ་གུ་དེ་ཚོ་བཟོ་ཡ་དེ་མེད། ཝའོ། པེན་སིལ་བོག་སི་ཁ་ཡི་སྟོན་ད། ཨོ་པན། Wow. ཛ་ཡ། Very nice rubber color pencil ཚང་མ་འདུག་ཁ་ཡི་ཨ་ནི། Thank you, she say thank you. Thank you very much. འདི་ག་རེད་འདུག་ཁོས། ཤི་ད་བསྟན་ད། ཁང་པ་ཡར་བྱས་བཞག་འདུག་ཡེ་ཁྱོད་རང་འགྲོ་གི་ཞིག་འདུག་ཨོ་ཁེ། ད་ཁོ་ཚོ་དེ་གི་གིཕ་ཕྱེ་ནས་སྙིང་སང་བྱེད་འདུག་ད་ར། གར་འདུག་ཤག་འདི་སུའི་ཨ་སུ་ཡི་སྙིང་རྗེ། ཨ་སུ་གི་ཊོབ་སུ་ཉོས་འདུག Wow, very nice. ཁ་ཤ། ཨ་ཀྱུ་ལ་འདི་པ་ཉོས་འདུག་མེ། ཡ་ཡ་ཨོ་ཁེ། ད་རིང་གི་བི་ལོག་ང་ད་ག་རང་བཞག་གི་ཡིན། ཚང་མ་དགའ་ན་please like and share, subscribe བྱེད་རོགས་བྱེད་ར། མེན་ཁོང་ཚོ་ནི་གིཕ་ག་དུས་བསྔོ་ག་བསྔོ་བ་ཆགས་བསྡད་འདུག་མེ། ད་ང་འོ་ན་མ་བསྔོ་ན་ཡིན་པ་འགྲུལ་པ་ཡོད་ར་ཚོང་པ་ཆགས་ཡོད་ར་ན་ནི་ཞག་ཞོགས་ཀས་ཞོགས་ཀས་བསྔོ་བཅུག་ཡིན་པ། ད་ཁོང་ཚོ་ནི་འདི་རྩེད་མོ་ས་དེ་ང་ནང་གི་ལས་ཀ་བྱེད་ཀྱི་ཡིན་ས་ནི། Okay, bye bye, see you in the next vlog. Bye bye, take care.